ལགས་སེ། ད་ད་ལྟ་རྣམ་པ་ཚོས་གཟིགས་ཡ་དེ། སྟོད་ཐུང་དཀར་པོ་དེ་དང་། དེ་ནི་སྔོན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་གཉིས་དེ་མཉམ་དུ་བཞག་དུས། སྤྱིར་བཏང་ཆེ་ཆུང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་འདིའི་སྒང་ལ་ཡང་རྣམ་པ་ཚོས་མ་འདྲ་བ་ཅིག་ག་རེ་གཟིགས་ཀྱི་འདུག་དེ་ཡིན་གཅིག་མིན་གཅིག་གི་དང་པོ་གསལ་པོ་ཅིག་གཟིགས་གནང་རོགས་གནང་། དེ་རེད་དོ། དེ་དང་ད་གིན་སྔོན་པོ་དེ་གཉིས་དེ་འདྲ་པོ་ཡོད་རེད། བཟོ་སྟངས་དེ། ད་ཁྱད་པར་ག་རེ་ཡོད་རེད་གསུངས་པ་ཡིན་ན། ད་དང་པོ་སྟོད་ཐུང་དཀར་པོ་དེ་གི་ཕུ་ཐུང་དེ་སྦྱར་སྟངས་ཅིག་གཟིགས་ཨ་རྣམ་པ་ཚོ། ཨ་འདྲ་བྱས་ནས་ད་བོད་སོག་སྟོད་ཐུང་ལ་འདི་འདྲའི་གི་ཁྱད་ཆོས་ཡོད་རེད། ཚུར་གུག་གུག་བྱས་ནས་སྦྱར་འདུག་ཨ། ཨ་ནི་གཉིས་པ་དེ་འདི་འདྲའི། ཨ་འདྲ་ཡོད་རེད་ད། ད་ངས་ཕར་ཁ་ཐུག་ལ་ཅིག་བཞག་པ་ཡིན་ན་གཟིགས་ཨ། ད་རྣམ་པ་ཚོས་གཟིགས་པ་ཡིན་ན་ཁོང་ཚོ་འདི་བཙེམ་མཁན་དེ་ཚོ་གིས་སྤྱི་ཡོངས་ཀྱི་ད་བསམ་བློ་མ་བཏང་བྱས་བྱས། འདི་ལ་ཡ་ད་འགྱུར་བ་མང་པོ་ཞིག་བཏང་བཞག་ཡོད་རེད། ཨ་ནི་གཞི་རྩའི་གི་རྣམ་པ་ཚོ་ཕར་སྤྱན་ལམ་ལ་ཕུལ་གྱི་ཡོད་རེད་བ། གསལ་པོ་གཟིགས་ཀྱི་འདུག་བ། དེ་བྱེད་དུས་སྒང་ལ་ད་གིན་སྒང་ལ་ཞུས་པ་ནང་བཞིན་བྱས་ནས་ད་ཕུ་ཐུང་གི་མཐུད་མཚམས་དེ་ལ། འདི་གི་ཁ་ཐུག་ལ་བཟོ་ལྟ་ཅིག་བཟོས་ཚར་རེད། འོག་ལ་ཡ་དེ། མ་འདྲ་གི་ཅིག་བཟོས་ཚར་རེད། དེ་མཆན་ཁུང་འོག་ལ། དེ། གཟིགས་སོང་ཨ། གཟིགས་ཨ། ཁོ་རང་ཚོ་མཆན་ཁུང་འོག་དེ་ཨ་འདྲས་ཟེར་བཟོ་འདུག་ཨ། སྟོད་ཐུང་དངོས་གནས་ཀྱི་བོད་སོག་སྟོད་ཐུང་མཆན་ཁུང་འོག་ཨ་འདྲས་ཡོད་རེད། ལགས་སེ། དེ་ནས་ཁྱད་པར་ག་རེ་འགྲོ་གི་ཡོད་རེད་གསུངས་པ་ཡིན་ན། སྟོད་ཐུང་དེ་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་གཅིག་ལ་ཡ། སྟོད་ཐུང་འདི་གི་རྣམ་པ་ཚོ་གཟིགས་ན་ཨ། དེ་ངས་འདི་ནས་ཕར་བསྟན་གྱི་ཡོད་བ། འདི་ནས་མར་ཁོ་ཚོ་གི་ཁྲག་ཤིང་ཅིག་འདུག་བ་དེ། འདི་གི་ཁྲག་ཤིང་དེ་ཆེན་པོ་ཆགས་བསྡད་ད། ག་རེ་ཟེར་ན། འདི་ཁ་ཐུག་ཡོང་དགོས་པ་ཡིན་ཙང་། ཁོ་ཁ་ཐུག་ལ་ལས་སླ་མདོག་ཁ་པོ་བཟོས་བཞག་རེད་བ། དེ་བྱེད་དུས་སྒང་ལ་ཡ། དཀར་པོ་འདི་གི་ཁྲག་ཤིང་འདི་འདི་ལ་ཡོད་རེད་དེ། དེ་ལ་འདུག་བ། གཞན་པ་དེ་དེ་ལ་ཕར་ཕྱིན་ཚར་འདུག་བ། དེ་དེ་བཞིན་གཅིག་པ་གཅིག་རྐྱང་རེད། ཕར་ཕྱོགས་ཀྱི་ཕྱོགས་དེ་ནི་ཨ་འདྲ་ཕྱིན་ཚར་ད། དེ། དཀར་པོ་དེ་དེ་ལ་འདུག་བ། ཁྲག་ཤིང་མཚམས་དེ། གཞན་པ་དེ་དེ་ཕྱིན་ཚར་རེད། བྱས་ཙང་དེ་བྱེད་འོང་དུས་དེ། གང་ཟག་སོ་སོས་གོན་ཡོང་དུས་སྒང་ལ། ད་འདི། དཔེར་ན་ང་རང་རང་ཆ་བཞག་པ་ཡིན་ན་ངའི་གི་གོན་པ་ཡིན་རེད་བ། དཀར་པོ་དེ་ངའི་རེད། གཞན་པ་དེ་ང་གྲོགས་པོ་གཅིག་གིས། ད་ཁོ་གོན་བདེ་པོ་ཁྱོན་ནས་མི་འདུག་ཨ་ནི་ཁོ་ཕ་གི། སྤྱིར་བཏང་ནས། ད་བཏང་ས་གི་ས་ཆ་དེ་ཚོ་ངས་ལབ་གི་མེད། ཚོང་ཁང་དེ་ཚོ་རེད་བ། རྣམ་པ་ཚོས་ཐུགས་སྣང་གནང་ཡ་རེད། དེ་ནས་ཚུར་བཏང་བྱས་ནས་སྟོད་ཐུང་གཉིས་སུ་བཏང་བྱས་ནས་འདི་ཁོ་བདེ་པོ་མི་འདུག་གསུངས་པ་རེད། ཨ་ནི་ངའི་གི་ཆེ་ཆུང་གཅིག་པ་ཡིན་ཙང་ངས་གོན་ནས་ཐེངས་ཁ་ཤས་ཅིག་ལ་འདི་གོན་པ་ཡིན། གཞན་པ་སེར་པོ་ཅིག་འདུག་དེ་གཉིས་གཅིག་པ་གཅིག་རྐྱང་། བཟོ་ལྟ་གཅིག་པ་གཅིག་རྐྱང་བཟོས་ཤག་བྱས་ཙང་། དེ་ཞུ་ཡ་དེ་ག་རེ་བྱས་ནས་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་བཟོ་བཀོད་འདི་ཡིན་ན་ཡང་། ལས་སླ་མདོག་ཁ་པོ་བྱས། ཨ་ནི་ཚོང་རང་གི་ཆེད་དུ་འདི་འདྲ་བྱས་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ཡ་དེ་རེད། དེ་དང་མཉམ་དུ་ལ་ཡ། དེ་ནས་ད་བོད་སོག་གི་སྟོད་ཐུང་གཞན་པ་ཡང་བུ་མོ་གི་ཕྱུ་པ་ལ་སོགས་པ་དེ་ཚོ་མང་པོ་མང་པོ་མ་འདྲ་བ་མང་པོ་མང་པོ་ཡོད་ཀྱི་རེད། ཁ་སང་རེད། དེ་སྔོན་ལ་རེད། ངས་གོན་འགྲོ་དུས་སྒང་ལ་ཨ་ནི་མི་དེ་ཚོ་གིས་དེ་ག་རེ་འདྲ་ཞིག་གོན་བསྡད་ཡོད་ཟེར་དེ་འདྲའི་ལབ་གི་འདུག་ཨ་ནི་དེའི་གཞུག་གུ་ལ་ཡང་ང་རང་གིས་ད་ལྟ་སྟོད་ཐུང་དཀར་པོ་ཞིག་འདུག་བ། པོ་ཞིག་འདུག་བ་དེ། འོ་དེ་ཅིག་གོན་འགྲོ་དུས་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་འདུག་བ། བོད་སོག་སྟོད་ཐུང་ཉོ་གི་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་གི་འཚེམ་ཆས་འཚེམ་ཆོག་ཟེར་གི་རེད་བ། འོ་ད་འདི་གི་དེ། འདིའི་འགྲོ་སྟངས་འདི་ཡོད་པ་བྱས། འོ་འདིའི་འགྲོ་སྟངས་འདི་ཡིན་གཅིག་མིན་གཅིག་ཡོད་པ་བྱས་པ་མ་གཏོགས་གཞན་པ། དེ་གི་རིགས་དེ་གི་དེ། ཨ་ནི་དགོངས་པ་བཞེས་ཡ་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། གཟིགས་རོགས་གནང་། ད་འདི་ཚོ་རིགས་གཅིག་པ་རེད། འདི་ཚོ་བྱེད་སྟངས་ཚང་མ་གཅིག་པ་བྱས་བཞག་འདུག་དེ། འདྲ་བྱས་བྱས། ད་འདི་ཚོའི་ཐོག་ལ་སོ་སོ་གོན་ཡོང་པ་ཡིན་ན་ཡང་། མི་གཅིག་གིས་ཕར་བལྟས་པ་ཡིན་ན་ཡང་བདེ་པོ་མེད་བསྡད་པ། གང་ཟག་སོ་སོ་གིས་གོན་པའི་སྐབས་ལ་ཡིན་ན་ཡང་། འོ་བདེ་པོ་མེད་བསྡད་པའི་གནས་སྟངས་ཆགས་ཀྱི་ཡོད་རེད། འོ་དེ་རྣམ་པ་ཚོ་གིས་མཁྱེན་རྟོགས་བྱེད་དུ་གཅིག་ཡིན། ད་འདི་ཚོ་ང་རང་ལ་ཡོད་པའི་སྟོད་ཐུང་། ང་རང་ཉོས་བཞག་པའི་སྟོད་ཐུང་དེ་ཚོ་རེད། ད་འདི་ཚོ་ཏག་ཏག་ཡོད་རེད་དེ། དང་པོ་དེ་འདུག་ཨ། ཨ་ནི་གཉིས་པ་དེ་འདུག་ཨ། དེ། ཁོ། ཕུ་ཐུང་གི་རི་མོ་འགྲོ་སྟངས་དེ་ཚོ། ཨ་ནི་གསུམ་པ་དེ་ད་གིན་རྣམ་པ་ཚོ་ལ་སྤྱན་འབུལ་ཞུས་བསྡད་ཡ་དེ་རེད། ཨ་འདྲའི་བྱས་ནས་ཨ་འདྲའི་མཆན་ཁུང་མཚམས་དེ་ཚོ་དང་། འདི་ནས་ཡར་འགྲོ་ཡ་དེ་ཚོ་སྐོར་ར་འདྲ་ཅིག་ཕར་བཟོ་ལྟ། མི་གི་གཟུགས་པོ་གི་བཟོ་ལྟ་བྱས་བྱས་འདུག་སེ་པ་ཡོད་རེད། འོ་དེ་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་ཡག་གི་ཆེད་དུ་ཞུ་གི་ཡོད། ཕན་ཐོགས་ཡོང་བའི་རེ་བ་ཡོད། འོ་དེ་འདྲ་ཡིན་དུས་སོ་སོ་གི་ཉོས་པའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་པ་དེ། དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་སོ་སོ་དངུལ་འཕྲོ་བརླག་ཨ་ནི་བོད་ཆས་ཡང་ཅིག་གོན་པ་ཡིན་ན་ཡང་ཁོ་གཙང་མ་འདྲ་བོ་ཅིག་དང་བཀྲ་ཤིས་པ་འདྲ་བོ་ཅིག་ཆགས་ཀྱི་མ་རེད་བ། ལགས་སེ།